ཤོག་ཆག་ཡང་ཞིབ་ཐུག་བཙོ་བ་ཡིན་ཐུག་ཟ་བ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཞེས་སོ། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་འདུག་ཟེར་ནས་ཨོ་བསམ་པར་བྱུང་བ་དེ། ཞེས་སོ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཅེས་ནས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པ་གང་ཡང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན། ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000་ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཅིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་གཞན་མི་འདུག་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་འོ་ད། ག་ས་དེ། སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆག་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་རྦད་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཅིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་ད་དེ་ཁྱད་མཚར་འདུག་ག་དེ་བྲོ་བ་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་། ཨོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨེ་འདི་འདི་གི་ག་དེ་འབུལ་བར་ཏོག་ཙམ་ཡོད་པ་འདྲ། ཅིག་ཤོག་ཆག་ཆེན་པོ་ཞིག་འདུག་ག་དེ་མ་རང་ཀློག་ཡིན་ད། ནམ་རྒྱུན་ནས་ངས་མ་ཀློག་ཤེས་ཀྱི་ཡོད། འབུལ་བ་མ་རང་ཀློག་ཡིན་ད། ཡང་ཁྱེད་རང་ཚོ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ནས། སྔོན་ལ་འབུལ་བ་མ་ཕྱིར་ལོག་བྱུང་བ་དེ་དེ་ཁ་ལག་རྒྱག་ཚད་ཞིག་སོང་། ཨེ་ད་ག་ཡིན་ཐུགས་རྗེ་ཆེ། བྱས་ཙང་ཨེ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨེ་ནི་ང་རའི་ངོས་ནས་ཡིན་ནས་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་ཐག་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོར་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་སྐྱེ་མེད་པ་བྱས། ཨེ་ནི་ཅིག་རྒྱ་གར་གྱི་ཁྱིམ་གྱི་ས་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ་ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨེ་རྒྱབ་སྐྱེ་མི་འདུག་ཤེས་སོང་ང་། ཚང་མ་ལོག་གི། སྤྱི་མཐུན་ཁུར་མཉམ་ལེན་བྱས་ནས་སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨེ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རེད་དང་། ལྷག་བསམ། ཨེ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་འདི་རེད། ཤེས་སོང་། ཨེ་ནི་ཐུགས་རྗེ་ཆེ།